རེད་རེད། ད་ལོ་གཅིག་གི་གུང་སེང་བཏང་ནས་ད། ཕྱི་རྒྱལ་ལུང་པ་ལ་འདི་འདྲ་ད་ལོ་གཅིག་ལ་གུང་སེང་ཐེངས་མ་གཅིག་འདྲ་ཞིག་བཏང་གི་རེད། ད་དེ་ཡ་མ་ཆང་ཆང་འདྲ་ཞིག་འགྲོ་མི་ཤེས་པ་ཚར་ད། ད་དེ་བཞིན་དུ་དེ་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་རུ་པ་ལིང་ལ་ཡིན་པ། རུ་པ་དེ་སླེབས་ཚར་སོང་ནས། གཅིག་གཉིས་གསུམ་བཞི། ཨོའི་འགྲོ་ཨོའི་འགྲོ། རེད་རེད་ལེ། ཨོ་ད་ཉི་མ་ཤར་ཚར་སོང་ལེ། ད་ནང་ཞོགས་ཆུ་ཚོད་7་པ་ནས་ཐོན། ད་ཆུ་ཚོད་1་འགྲོ་སོང་ད། ད་ང་ཚོ་འགྲོ་ཡ་དེ་ཆུ་ཚོད་2་ལྷག་ཙམ་ཅིག་ལམ་ཁར་འགྲོ་བ་དེ། ད་ང་ཚོ་ཆུ་ཚོད་1་འགྲོ་ཚར་སོང་། ད་དེ་ཡང་པོ་བིག་བོས། Big Boss. ཨོ། གྲོད་པ་ལྟོགས་བཞག་ལེ། ད་ང་ཚོ་ཌ་རའི་ཝར། ང་ཚོ་ཌ་རའི་ཝར་གྲོད་པ་ལྟོགས་བཞག་ལེ། ད་ང་ཚོ་སླེབས་འགྲོ་འདུག་ལེ། ཚང་མ་གྲོད་པ་ལྟོགས་ཤག་ད་ག་འདྲ་འདུག་ཞིམ་པོ་འདུག་ཞིམ་དྲགས་འདུག་བྲོ་བ་ཅིག་མི་འདུག་ཨོ། ད་ལོ་དུས་འདི་ཧྥུ་ལ་འདི་དུས་འདུག་ལེ། ད་ཐུག་ཡོད་ཀྱི་མ་རེད་འདུག་ད་ང་ཚོ་སླེབས་འགྲོ་འདུག་ཨོ། ད་ང་ཚོ་སླེབས་ཚར་སོང་། ད་པག་ནང་མ་འགྲོ་སྔོན་ལ་ང་ཚོ་ཁ་ལག་ཅིག་ཟ། པར་ཊི། ད་ཁ་ལག་ག་རེ་པར་ཊི་ཅིག་བཏང་ཤག་ར། པི་ནིག་པི་ནིག་རོ། པི་ནིག་རོ་ད། ཀེ་ད་དེ་ཚ་བོ་རོ་ཟེར་འདུག་ལེ། ད་ལོ་ཅིག་ཅིག་ད་ལོ་ཅིག་ཅིག་སང་། དེ་ཆ་སང་། ཨོ་པུ་རི་བྱེད། ཅ་ན་བྱེད། ཀུན་སྤྱོད་ར་ཇི་མ་བྱེད་ལ། ཨོ་ཡ་ད་ཟས་ལ་ད་ཉར་ས་དེ་ཨ་ལུ་ཏར་ཀ་བྱེད། ད་སི་པན་དམིགས་བསལ་རེད། སི་པན་དེ་རྒན་རྒྱ་མཚོ་ལ། རྒན་རྒྱ་མཚོ་མ་རེད་དེ། བདེ་ཆེན་ལགས་ཟེར་རྒྱུ། ཁྱོད་ཁྱེད་ཁྲི་པ་ཅི། དེ་པ་སྐབས་ཆུ་པོ་ལེ་པ་ལེ། ཨ་ལེ་པོ་ཏི་ཡོད་པོ་ཏི། དེ་པ་ཤ། ཤོ་ད་ཟའོ་དེ་ཚེ། ཐུ་མ་ཡོད་མ་ར། ཐུ་མ་ཁྱེད་ཁྲི་པ་ཅི། ད་ང་ཚོ་སླེབས་ཚར་རེད། ཊི་ཀེ་ཊི། ད་དེ་ལ་ཊི་ཀེ་ཊི་བཏང་རོགས་ད། འདི་ཚེ་ཊི་ཀེ་ཊི་འདི་ཚེ། སང་ཉིན་སྒོར་ར། ཡ། དང་ཆ་ཏིམ། ཨོ། འདི་ཚེ་འདི་ཚེ་ཤུགས་རྒྱག་ཐུབ་ས། སང་ཉིན་སྒོར་ད་འདི་ར། ལྟོས་ཆོག་ག་གེ་གོ་གོ་མ་སང་ཉིན་གོ་མ་སང་ཉིན་ཕི་རེ་ཤི། ད་དེ་ལ་དེ་ཊུ་རི་སི་ཊི་གའིཌ་ག་ཅིག་དེབ་ཚང་མ་དེ་ལ་ཡོད། ཨིན་ཇི་དགོས་ན་ཨིན་ཇི། ཧྥ་རན་སི་དགོས་ན་ཧྥ་རན་སི། སི་པེ་ནིཤ་སི་པེ་ནིཤ། བོད་ཡིག་དགོས་ན་བོད་ཡིག་བོད་ཡིག་ཡོད་དེ་དེ་བོད་ཡིག་ལྟ་ད། དེ་ཏི་པེ་ཏང་ལ་བྲིས་ད་དེ། On y va au Chevalier de la Table Ronde parce qu'il commence à 11h45. Ok, vas-y. On y va. Ouais. À droite de la billetterie. Alors, c'est où ? Des aires de pique-nique sont également à votre disposition dans le parc et sur les parkings. Pourquoi t'as pas pris une là ? C'est bon, on y va. ཨ་ལེ་འགྲོ། ཅིག་འགོ་བཙུགས་རེད་འདུག་ལ། དེ་འགྲོ་ཤོག་ག་དུས་ག་དུས་དུས་ཚོད་འཕྲོ་བརླག་མ་འགྲོ་ཡ་རེད་བ། ཏག་ཏག་ཨ་ལ་ལ། དེ་ང་ཚོ་བསྡད་ཡོད་རེད། དེ་འདི་མེབ་ཆུང་ཆུང་ཞིག་འདུག་ར། དེ་མ་ཁ་བེ་དང་། མེབ་དེ་ང་ཚོ་དེ་མཐོང་གི་འདུག་བས། Le Dernier Panache ལབ་ཞིག་དང་འདི་ལ་ཡོད་རེད། ཨ་ནི་འདི་ཚང་མ་ད་it's a theme park ར། In short. ཨ་ནི་འདི་འདྲ་མང་པོ་འདུག་ས་ཡི་འདི་སྒང་འདི་ལྟ། ཨ་ནི་འདི་ནས་འདི་ལྟ། ཨ་ནི་འདི་ནས་qu'est-ce qu'on a vu là. ད་ས་ཆ་ཚང་མ་དེ་སོ་སོ་གི་ཕ་གི་ལ་ནི་ཁོ་ཚོ་གི་འཁྲབ་སྟོན་འདྲ་མི་འདྲ་བྱེད་ཀྱི་འདུག་ འཁྲབ་སྟོན་ག་བ་ལ་ག་བ་བྱེད་ཀྱི་མེད་ཚང་མ་དེ་ག་ལ་ཤིང་སྒང་བྲིས། ནི་སོ་སོ་འདུག་སེ་འགྲོ་ཡ་རེད་ཤག་ཨ་མ་ཀེ་སྙིང་རྗེ་ལྷ་ཡུལ་ལ་འགྲོ་རེ་ཤོར་མ། ད་ཊུ་རི་སི་ཊི་རྒྱ་སྒོ་དེ་ཚོ་གི་པར་ཞིག་བརྒྱབ་འདུག་ཤག་དེ་ཊུ་རི་སི་ཊི་རྒྱ་སྒོ་དེ་གི་དེ་ཚོ་པར་བརྒྱབ་འདུག་དངོས་གནས་བར་ལམ་ཁ་ཟུར་ལས་ཁོ་ཚོ་ཅིག་བཟོས་ཤག་ཨ་མ་ལྷ་ཡུལ་ལ་འགྲོ་ཕིལ་བྱེད། སྙིང་རྗེ་པོ་ཞེ་པོ་འདུག་ཨོ་ད་འཁྲབ་སྟོན་འདི་ནང་ལོགས་ལ་ཡ་ནི། ཨོ་ཇ་རིགས་འདྲ་མིན་སྣ་ཚོགས་ལ་ཡ་ནི་ཁོ་ཚོ་གི་འདུག་སེ་བྱས་ནས་སློབ་སྦྱོང་སྤྲད་བྱས། ཨ་ནི་ང་ཚོ་འདི་ལ་མ་ནི་འདུག་སེ་འདི་འགྲེམས་སྟོན་བྱེད་བཞིན་པའི་གི་རྣམ་པ་འདྲ་ཞིག་རེད། Ah, moi, ah, non, on peut pas aller. Ah non, il est contrôlé là-bas, non ? Ouais, bah, ouais, je crois bien. Ah oui, c'est vrai. ཨོ་དེ་ནས་ང་ཚོ་འགྲོ་བཞིན་པའི་བྲག་ཕུག་དེ་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་ཁོ་ཚོ་ནམ་རྒྱུན་ནས་འོར་དེ་འདུག་བ་ཁར་ས། ང་ཚོ་ཆུང་ཆུང་བ་སི་ལ་ཡ་སྒྲུང་མང་པོ་ཞིག་ཡོད་བ་དེབ་ནང་ལོགས་ལ། ཨ་ནི་རུས་སྦལ་དང་རི་བོང་ལབ་འགྲོ་དང་། ཨ་ནི་སྤྱང་ཀི་དང་ཨ་ནི་དེ་གར་ལུག་ལབ་འགྲོ་དང་དེ་འདྲ་གི་སྒྲུང་མང་པོ་ཞིག་ཡོད་ར། ཨོ་དེ་འདྲ་གི་སྒྲུང་སྐད་གྲགས་ཆེན་པོ་ཆེན་པོ་དེ་ཚོ་ཚང་མ་གི་ནི། ཨོ་ཁོ་ཚོ་ད་བྲག་ཕུག་དེ་ནང་ལ་ཤིང་སྡོང་རེད། ཤིང་སྡོང་དེ་སྒང་ལ་འདུག་སེ་བཟོ། ཁོ་ཚོ་ཁོ་རང་ཁོ་རང་རང་བཞིན་མེད་སྐད་ཆ་བཤད་འགྲོ་དང་། ཨ་ནི་ཡང་ཁོ་ཚོས་སྒུག་རྒྱ་བཏང་ཡོད་ཉོ་འགྲོ་དེ་འདྲ་འགྲོ་རེད་ཤག་དེ་བྲག་ཕུག་དེ་ནང་ལོགས་ལ་ཡ། དེ་ན་ད་ལྟ་མི་དེ་འགྲོ་ཡིན་ད་མི་སྒུག་རྒྱ་བཏང་ཚང་མ་གཅིག་ཏུ། ད་ལུག་དང་སྤྱང་ཀི་ཁོ་ཚོ་ད་ང་ཚོ་ཆུང་ཆུང་སྐབས་སུ་གི་སློབ་ཚན་ནང་ལ་ཡོད་རྒྱུ་གི་སྒྲུང་དེ་འདྲ་ཡོད། རི་བོང་དང་ནི་རུས་སྦལ་ཡིན་ཁོ་གཉིས་འབྱོར་ཟིན་དུས་ཡ་འདྲ་བོ་དང་དེ་འདྲ་ཡོད། ཨོ་དེ་འདྲ་དེ་འདྲ་གི་ནི་ཚང་མ་དེ་འདྲ་དེ་བྲག་ཕུག་ནང་ལ་བཟོས་ནས་བཞག་བཞག་འདུག་ཨ་ལ། ད་དེ་སྒྲུང་འདི་ནང་ལ་ཡ་ནི་ཁོ་ཚོ་ཨོ་རྟ་འགྲོ་ཕ་རྟ་རྩེད་ངོམ་ཡ་འགྲོ་ད་ཨ་ནི་ཨ་འདུག་ལ་རྟ་གང་གི་ཁོ་ཚོ་གི་འགྲོ་པ་རིང་པོ་ཞིག་འགྲོ་དེ་དེ་ལ་ནི་ང་ཚོ་གི་རྫུ་འཕྲུལ་ཡོད་ཉིན་འགྲོ་ད་ཨོ་ད་འགྲོ་ཅི་རེད་ཤག་ཨོ་རྫུ་འཕྲུལ་སྟོན་ཏེ་མ་འོངས་པ་ཁོ་རང་ཚོ་རྒྱལ་ཁ་ཐོབ་ཡ་ཡིན་པ་དེ་འདྲ་ཅི་རེད་ཤག་རྣམ་པ་དེ་ནི་ཁོ་རང་ཚོ་གི་ནང་ལོགས་ལ་ཨོ་རྟ་ཞོན་ཉིན་ཚོ་གི་རྟ་རྩེད་ངོམ་ན་ངོམ་བཞིན་པའི་གི་རྣམ་པ་ར་ཅི་རེད་ཤག་ཚ་བ་ག་ཚོད་ར་ད་རིང་། ཁྱོད་ཅི་ད་ཁྱོད་ཅི་ད་ཁྱོད་ཅི་ད། ཨོ་ད་ལྟ་སྒྲུང་འདི་ལ་ཆ་བཞག་པ་ཡིན་ན་Le Mousquetaire དེ་གི་ཤོ་ལེ་འགྲོ་ལབ་ཀྱི་འདུག་སྒྲུང་འདི་དེ་མིང་ལ་དེ་ཧྥ་རན་སི་ནང་ལ་སྒྲུང་སྐད་གྲགས་ཆེན་པོ་ཅིག་བྱས་མི་ཚང་མ་ཧ་གོ་ཡ་དེ་འདྲ་གི་ཡ་འདྲ་གི་སྒྲུང་དེབ་ཅིག་གི་སྐོར་ལ་རེད་ཤག་ད་ཁོང་ཚོ་གི་ནང་ལ་འཁྲབ་སྟོན་བྱེད་པའི་སྐབས་སུ་ད་དེ་ང་ཚོ་གི་ཚོགས་ཁང་ཞིག་ནང་འཛུགས་བྱས་ནས་མི་དེ་ཚོ་འཁྲབ་དགོས་རེད། འཁྲབ་སྐབས་སུ་མི་ཚང་མ་དཔེ་ཆེད་ལས་པ་ཧང་སང་ཡ་དེ་འདྲ་རེད་ཤག་ཨོ་ང་ཚོ་དེ་ཉི་མ་དང་པོ་ག་ཞིག་ནི་ད། ཨོ་ཐ་མ་འདི་འགྲོ་རེད། Hop. Une chambre. Canapé, table, chaise. Deuxième chambre. Salle de bain. Là. Hop, la terrasse. Hop. Et voilà. Deux, trois. Trois, trois. Ramène. Ah. Frigo. Waouh, mais pas tout ça, là, je vois. Quoi ? Ramène. Ah oui, là aussi. Café, tout ça. Là, tu prends là. ཁ་ལག་ཨར་སེ་ཁེ། ཨོ། ཁྱོད་ག་རེ་ཁྱོད་ག་རེ། ཉ་ཞིག་ཨུ་དུང་རེད་དོ་ཡ། ཉ་ཞིག་ཨུ་དུང་། ཨོ་ནང་མི་གཉིས་ཆ་ཨུ་དུང་རེད་དོ་ཡ། དེ་བ་ཅུ་པའོ་ཙི་དེ་ལྟ་རོགས་བྱེད་དོ་ཨ་ལེ། ང་ཅི་ཡང་ཤྲིམ། ཨོ་ཁེ་ཨོ་ཁེ། ད་བ་བི་ཁྱོད་ཏྲ་ར་ཏིས་ནས་ཨ། ད་ང་ར་མེན་དེ་མང་ཤོས་ཡ་མོ་ད་དྲི་རེ་ཤི། མོ་སྟབས་བདེ་ཤ་ལེ་ཡ་ཞུ། སྟབས་བདེ་ཤ་ལེ། དེ་ར་མེན་ཟ་སྟངས་མི་སེ་དེ་ཞུ་དུ་ར་མེན་ག་ཅིག་ཁབ་གཅོད་དེ་གི་ཚུ་ཁབ་ཆུང་ཆུང་ཅིག་སེ། ཁ་ཚ་བོ་མ་བཟོ་ཡ་ཆེད་དུ་དེ་ཁུ་ཆུང་ཆུང་ཅིག་ར། འོ་ན་འོ་ར། རྒན་ལ་འདུན་པའི་ཁ་ཆེ་ཕ་ཡུལ་ཚོ་དོ། སི་ད་སི་ད་རོ། བད་ཁོ་རང་ཆོས་ཚོས། ཚོས་ཚོས། དོན་བཤད་ན་མང་དྲགས། ཨོ་དེ་ནས་ང་ཚོ་དགོང་དག་ཁ་ལག་ཟ་ཚར་བ་ཞིག་ཕྱི་ལོགས་ལ་མ་འདུག་ཆ་ཉང་ལྟད་མོ་ཞིག་ལྟ་ག་འགྲོ་སྐོར་ར་རྒྱག་ག་འགྲོ་ཡིན་མ་ང་ཚོ་ཀེམ་པར་འདི་ས་དེ་ལ་ཁང་པ་ཆུང་ཆུང་དཔེ་མང་པོ་བྱས་མི་ཚང་མ་ཡང་སྐུ་རྒྱག་ཉེ་མང་པོ་བྱས་ཨོ་དེ་ན་རེད་ཤག་ཨ་འདི་ནང་ལོགས་ལ་ང་ཚོ་ལ་ལག་པ་ལྟ་ཡ་གི་ཅ་ལག་ཅིག་དང་དེ་གོན་ན་ནི་ཕ་གི་སུ་ཝིམ་པུལ་འདུག་ཆུ་རྐྱལ་ས་འདུག་ཆུ་རྐྱལ་ག་འགྲོ་དང་འགྲིག་འདུག་བྷ་སི་ཀེ་ཊི་རྩེ་ས་འགྲོ་དང་ཊེ་བལ་ཊེ་ནིས་རྩེ་ས་དེ་དཔེ་མང་པོ་འདུག་ཨོ་དེ་འདྲ་རེད་རེད། Day two. Day two. Let's go, bro. Let's go. ཁོ་རྒྱལ་བའི་ཁྱེད་རང་ཚོ་ཞིག་ཡག་པོ། ཇ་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 ཇ། ད་ཉི་མ་གཉིས་པ་རེད་ད་རིང་། དེ་རིང་གནམ་གཤིས་ཡག་པོ་འདུག་ཊེ་ཕིག་ཆ་དང་མ་ཡོད་ས་ན་ཞུ་གི་ནི་ཅི་ལེ་འདྲ། ད་དུང་ང་ཚོ་ཊེ་ཕིག་ལྷག་དེ་ས། དེ་ལས་ལྷག་མི་འདུག་ལེ་འདི། རང་ཁ་སོང་དར་དོ་ཕ་ནི་ཚུ་མོ་ར་ལེ་དུ་ནི་ཡ་ལེ་དུ་ང་ཚོ་དུ་ནི་ཐར་དུ་འོ། ཡོད་མཉམ་དུ་ཡ་ཆེ་ཡོ། ཨོ་ཁེ་ད་ང་ཚོ་ལེ་སོང་། Bah, à 11h, il y a des spectacles à côté du parking. Il y en a pas avec. མོ་ཊ་མང་དྲགས་ཡིན་ཡོད་མཉམ་དུ། 10h15, c'est trop tard. ཆུ་ཚོད་དངོས་གནས་བྱས་ན་སྐར་མ་15་གི་ལམ་ཁར་འདི་ཆུ་ཚོད་1་མ་ཟིན་ཞིག་འགོར་ད། སོང་པ་རེད་སོང་པ་རེད་ཤ་ལེ། Bonjour. ཨོ་འཁྲབ་སྟོན་དེ་ནང་ལ་ཡ་ང་ཚོ་ཝི་ཀིང་སི་ལབ་དེ་ལབ་ཤག་ཝི་ཀིང་སི་ལབ་དེ་སྔོན་མ་ནས་ཡུ་རོབ་ཀྱི་ནུབ་ཕྱོགས་ནས་འདི་འདྲ་ཅིག་གི་མི་རིགས་ཅིག་རེད་འདུག་ཨ་ནི་ཁོ་ཚོ་དཔེ་དམག་རྒྱག་ཡ་དགའ་པོ་བྱས། ཨ་ནི་ལུང་པ་གཞན་པ་ལ་ནི་དམག་རྒྱག་ག་འགྲོ་ནས་ ཨོ་ལུང་པ་མང་པོ་འཕྲོག་ཡ་འགྲོ་ད་དེ་འདྲ་དེ་འདྲ་སྐོར་འགྲོ་རེད་དོ། དེ་དཔེ་སྐད་གྲགས་ཆེན་པོ་རེད་དོ། སྒྲུང་དཔེ་སྐད་གྲགས་ཆེན་པོ་ཡ། ད་ན་དེ་ཨོ་ལྟད་མོ་ཁོ་ར་འཁྲབ་ཡ། ལྟད་མོ་དཔེ་དེ་ང་ཚོ་ལེའུ་ཆེན་པོ་ལེའུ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 ་ཆེན་པོ་ད་ན་དཔེ་མང་པོ་འཁྲབ་ཤག་ཝེ་ཀིང་སི་ལ་འགྲོ་ད་ཡ། འོ་དེ་འདྲ་འགྲོ་རེད་ཤག་ད་དེ་སྐོར་རེད། ད་དེ་ཁོང་ཚོ་གི་དངོས་གནས་ཁོ་རང་ང་ཚོ་མདུན་ལ་ཕ། དངོས་གནས་ཁོ་རང་དམག་རྒྱག་གི་ཡོད་པ་འདྲ་བོ། གྲུ་གཟིངས་དེ་ཚོ་ཆུ་ནས་ལས་རོགས་ད་དེ་འདྲ་གི་དམག་རྒྱག་སྟངས་ཧང་སང་ཡ་དཔེ་ཡག་པོ་འདུག་དཔེ་ཡག་པོ་སྟོན་གི་འདུག་འོ་དེ་འདྲ་རེད་ཤག་ནི་ཁྱོད་ཚོ་གལ་སྲིད་འོ་ད་ང་ཚོ་བོད་པ་དེ་འདྲ་ཧྥ་རན་སི་དེ་འདྲ་བསྡད་མཁན་འདྲ་ཡུ་རོབ་ནང་བསྡད་མཁན་འདྲ་ཡོད་ན། འོ་ཨ་ནི་ས་ཆ་དེ་མིང་ལ་པུའུ་ཏི་ཧྥུ་ལ་བྲིས་འདུག་འོ་དེ་ལ་ལྟ་ག་སླེབས་ན་ཨ་ནི་དངོས་གནས་དཔེ་ཉི་མ་གཉིས་གསུམ་ཙམ་ལྟ་ན་ད་ལྟ་རེད་ཤག་འོ་དེ་འདྲ་གི་ནི་ཊི་ཀེ་ཊི་ཆུང་ཆུང་ཞིག་འདུག་གི་འདུག་དེ་དངོས་གནས་རི་གོང་སི་ནས་ན་སླེབས་ཡིན་བསམ་བསམ་ར་རེད་འདུག་དེ་སླེབས་ན་དངོས་གནས་ལྟད་མོ་ཞེ་པོ་ལྟ་ཡ་འདུག་མ་འདྲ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 ། ཕལ་ཆེར་དེ་འདྲ་འོ་ལྟད་མོ་ལྟ་ས་དེ་འདྲ་སྒྲུང་དེ་འདྲ་འཁྲབ་རྒྱུ་དེ་འདྲ་ལྟ་ས་མ་འདྲ་མ་འདྲ་ཕལ་ཆེར་18་19་དེ་འདྲ་ཡོད་རེད། འོ་ཚེ་འདི་ཚང་མ་གཅིག་ལྟ་ཚར་རྗེས་ལ་གཅིག་ལ་འགྲོ་ཡ་རེད། ཡིན་ན་ཡང་ནི་དུས་ཚོད་ཚང་མ་དུས་ཚོད་གཅིག་པ་གཅིག་པ་མ་ཡིན་པ་ཞིག་དུས་ཚོད་མ་འདྲ་མ་འདྲ་དེ་རེད་དོ། འོ་དེ་འདྲ་རེད་ཤག་དེ་ཚོ་དངོས་གནས་གུང་སེང་གི་ནང་མི་གི་བྱས་ན་དེའི་གཡས་གཡོན་དེ་བ་ལ་ནི་ཀེམ་པིང་དེ་འདྲ་བསྡད་ས་གི་ས་ཆ། འོ་ཁང་པ་ཆུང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 ་ང་ཚོ་བསྡད་ས་འདྲ་བོ་ལ་ས་འདྲ་བོ་དང་ཡང་སོ་སོ་གུར་རྒྱག་བསྡད་ས་འདྲ་བོ་དང་། འོ་དེ་འདྲ་བའི་ཁང་འདི་ཁང་དེ་ཤག་དེའི་ནང་ལོགས་ཁོ་རང་ལ་ཡང་ཧོ་ཊེལ་ནང་ལོགས་ལ་མགྲོན་ཁང་དང་ཟ་ཁང་། ཨ་ནི་མི་ཕྱི་ལོགས་ཕར་དང་། འོ་ནང་མི་ཁོ་རང་སླེབས་ན་ཨ་ནི་བོད་ངོས་ནང་ཁོ་རང་པི་ཏི་ཧྥུ་ལ་དེ་བྱས་དེ་ཡོན་བ་ནི་ཁང་པ་དེ་ཚོ་ལ་དེ་འདྲ་བྱས་ནས་ཨ་ལྟད་མོ་དེ་ཚོ་ལྟ་དེ་འདྲ་བྱས་ནས་ཉི་མ་གཉིས་གསུམ་གྱི་གུང་སེང་བཏང་དེ་འདྲ་བསྡད་ན་དཔེ་སྐྱིད་པོ་ཡོད་ས་རེད། ད་ང་འགྲོ་ཡིན་དེ་ང་ཚོ་འགྲོ་ཡིན་ན་བསྡད་ས་ག་ཡིན་ན་ག་ནི། ཁྱོད་མོ་ཊ་བཏང་འདུག་ན་ཆུ་ཚོད་2་ལྷག་འགྲོ་ཞིག་རེད་ཤག་ཐག་རིང་པོ་རེད་མི་འདུག་དཔེ་སྐྱིད་པོ་འདུག་ཁྱོད་ཚོ་དངོས་གནས་ཁོ་རང་ད་དེ་ཨོ་དངུལ་བཏང་འགྲོ་སོང་བཏང་འདི་ལས་རྒྱུ་དེ་ནི་འཕྲོ་བརླག་ཕྱིན་ནས་འགྲོ་ས་མ་རེད་བསམ་བསམ་གི་དེ་འདྲ་གི་ཚོར་བ་འདུག་ད་ང་ཚོ་ལྟ་དེ་གྲུ་གཟིངས་ཁོ་རང་ཆུ་ནང་ལོགས་ལ་མི་ཚང་མ་གྲུ་གཟིངས་ནང་འདུག་ཨ་ནི་དངོས་གནས་ཆུ་འོག་ནས་ཡར་སླེབས་ཤག་དཔེ་དངོས་གནས་ག་འདྲ་ཡིན་ན་བསམ་ཡ་དེ་འདྲ་རེད་ཤག་ད་ཁོ་ཚོ་ཆུ་ནང་ལ་གྲུ་གཟིངས་ནང་སླེབས་ཏེ་ཆུ་ནང་ལ་ཡར་ཐོན་རེད་སོང་། ད་ང་འདུག་འདུག་ད་ཁོ་ཚོ་ཕྱི་ལོགས་མར་ཐོན་རེད། གྲུ་གཟིངས་ནས་མར་ཐོན་རེད། དངོས་གནས་བྱས་ན་ཁོ་ཚོ་ཆུ་འོག་ནས་སླེབས་སོང་། དེ་མ་འདྲ་བ་འགྲོ་རེད་ཤག་ཡ། ལྟད་མོ་ཆེན་པོ་ཞེ་པོ་འདུག་ལེ། ཨོ་ད་ང་ཚོས་ཞུ་བའི་སྒྲུང་འདི་འདྲ་ཆ་བཞག་པ་ཡིན་ན། ཨོ་རྒྱལ་སྲས་ཀྱིས་ཁོ་རང་གི་གྲི་ཅིག་ཡོད་རེད་བྱས་ཏེ་ཁོ་རང་རྒྱལ་པོ་ཆགས་ལ་ཡ་འགྲན་བསྡུར་བྱས་ནས་ཁོ་ཚོ་ཕར་ཚུར་འཛིང་དགོས་སུ་ཁོ་རང་གི་གྲི་ཆག་འགྲོ་ཡ་ཤག་གྲི་ཆག་དེ་འདྲ་བྱས་དུས་ཙམ་པ་ཨ་ནི་ཁོ་རང་དེ་ཉ་དང་ཉ་གི་མི་འདྲ་བོ་དེ་མར་མེཌ་ལབ་དང་ཨོ་དེ་འདྲ་འདྲ་ཞིག་སླེབས་ཏེ་ནི་ཁོ་རང་ལ་ནི་ཆུ་འོག་ནས་ཡ་གྲི་ཅིག་ལེན་ཏེ་ནི་ཁོ་རང་ལ་ཡ་སྤྲད་ནས། ཨོ་ནི་ཁོ་རང་རྒྱལ་པོ་ཆགས་ཡ་ལ་ཡ་ནི་གྲི་དེ་ལ་ཤུགས་ཆེན་པོ་དཔག་གར་ས། ཨོ་གྲི་དེ་ལ་ནི་དངོས་གནས་ཁོ་རང་དཔག་གར་ཆེ་ས་ཁུར་ད་ནུས་པ་ཤུགས་ཆེན་པོ་ཡོད་སོང་ཙང་ཁོ་རང་རྒྱལ་པོ་ལ་ཡ་ལས་སླ་པོ་ཞིག་འགྲོ་ཐུབ་ཡ་གི་ཨོ་ཡ་དེ་འདྲ་ཅིག་ཨོ་དེ་འདྲ་འགྲོ་ཅིག་གི་སྒྲུང་འགྲོ་ཅིག་རེད་ཤག་ཨོ་དེ་ནས་འཁྲབ་སྟོན་དེ་འདྲ་ཆ་བཞག་པ་ཡིན་ན། ཨོ་སྔོན་མ་རོམ་ག་ཞིག་རོ་མན་ཨེམ་པ་ཡར་ག་ཞིག་ཡོད། ཨོ་དེ་འདྲ་རེད་ཤག་རོ་མན་ཨེམ་པ་ཡར་ནི་སྔོན་མ་རོ་མན་གྱི་ཨོ་རྒྱལ་རྒྱུད་དགོས་ཟེར་བ། ཨོ་དེ་འདྲ་སྐབས་སུ་ལ་ནི་ཁོ་རང་ཨོ་རྒྱལ་སྲས་དེ་ཡ་རྒྱལ་པོ་ལ་ཆགས་ཡ་ལ་ནི་རྒྱལ་པོ་གིས་མ་དགའ་བ་བྱས། ཁོས་ཡ་རྒྱལ་པོ་ལ་ཆགས་ཡ་ལ་ནི་ཨོ་འགྲན་བསྡུར་མང་པོ་བྱེད་བཅུག་ཡ་བཅུག་བ་དེ་མི་ཡིན་འཛིང་བཅུག་ཡ་འདྲ་བོ་དང་རྟ་རྒྱུག་དགོས་བཅུག་ཡ། ཨ་ནི། འོ་སེང་ཆེན་ཉིད་འཛིང་བཅུག་ཡ་དེ་འདྲ་གི་དེ་འདྲ། མི་ཚང་མ་མགོ་སྐོར་བྱས་གང་ན་མ་དེ་མི་ད། ཁོ་ཚོ་འུར་འགྲན་བསྡུར་བྱས་དེ་འདྲ་བྱས་ཡ་ཞོ། འོ་དེ་འདྲ་གི་སྒྲུང་ཅིག་རེད་ཤག་ད་སྒྲུང་དེའི་མིང་ལ་ཡ་Le Dernier Panache ལབ་ཀྱི་འདུག་ད་དེ་དམག་མི་གི་མི་ཚེ་བྱས་དམག་མི་དེ་གི་ནི། འོ་ཁོ་རང་གི་རུ་པ་ཚང་མ་ཤི་ནས་ཁོ་རང་གཅིག་པུ་དཀའ་ལས་བརྒྱབ་འདི་འདྲ་བྱས་གྲོང་གསེབ་ནས། འོ་མི་མང་དེ་ཚོ་སྐྱོབ་འདི་འདྲ་བྱས་ཡ་ཞོ། འོ་དེ་འདྲ་བྱས་ནས་ད་ལྟ་ཁོ་ཚོ་རྒྱལ་ཁ་ཐོབ་ཤུལ་གྱི་རྣམ་པ་གི་སྟེང་ནས། ཚང་མ་ནི་དགའ་བསུ་ཞུ་བཞིན་པའི་རྣམ་པ་རུ་ཞིག་རེད། ང་ཚོ་ཏུས་ལྟ་དགོས་ཚོ་ནི་ད་ལྟ་ངས་སྐད་ཆ་ཡི་དུས་ཚོད་པ། འོ་ལྟད་མོ་ད་ལྟ་ཡིན་འགྲོ་ཡི་ཚོར་བ་རུ་ཞིག་འདུག་ང་ཚོ་ཊི་ཝི་ལྟ་རྒྱུ་རུ་ཡིན་ན་ཡང་ནི་དེ་ཚང་མ་ད་ལྟ་ངས་ད་ལྟ་ཁོ་ཚོ་འཁྲབ་སྟོན་ཉིད་ཚང་མ་ཡོད་ར། མི་དངོས་གནས་ཀྱི་ཁོ་རང་ཕ་གི་ནི་ང་ཚོ་གི་ ཨོ་ག་རེ་ཟེར་ཚོགས་ཁང་ནང་འཁྲབ་འཁྲབ་བཞིན་པའི་གི་རྣམ་པ་རེད། ཨོ་ད་དགོང་དག་ང་ཚོ་ཁ་ལག་ཟ་ཚང་མ་བྱས་ཚར་ཡིན། ད་རེས་དགོང་དག་དམིགས་བསལ་ཕ་གི་ལ་ནི། ཨོ་ཁོང་ཚོ་གི་འདི་འདི་བྱེད་དགོས་རེད་ཟེར་ག་རེ་ཟ། ཕ་གི་ལ་ཡང་ཅིག་འཁྲབ་སྟོན་ཞིག་བྱེད་ཡར་འདུག་ཨོ་དེ་ད་ག་འགྲོ་ཡ་རེད། ཨོ་རྟ་པ་མེད་པ་ཅིག་ཚང་ཚང་མ་ཞིག་མེད་རྒྱུ་རེད་འདུག་ཨོ་དེ་ཡིན། ད་ག་འགྲོ་རེད། ཡང་ན་ང་ཚོ་ད་ག་འགྲོ་གི་འགྲོ་བྱས་ཡང་གལ་སྲིད་བི་ཌིའོ་རྒྱབ་ཆོག་གི་ཡོད་ན་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨོ་འདི་དགོང་དག་དེ་ང་ཚོ་ད་ག་འགྲོ་ཚང་མ་དེ་རེད་ཤག་ཁོ་ཚོ་ཆུ་སྒང་ལ་གློག་དང་ཨ་ནི་ཆུ་སྒང་ལ་ཡ་ཨ་ནི་ཁོ་ཚོ་གི་འཁྲབ་སྟོན་བྱེད་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་མཚོ་ནང་ལོགས་ལ་ཡ་ཨ་ནི་ཁོ་ཚོ་གི་ཨོ་དུག་ལོག་ཚང་མ་ག་གློག་ག་ཞེ་དྲག་ཡ་འདྲ་བོ་དང་ཨ་ནི་ཆུ་གཏོར་ཡ་འདྲ་བོ་དང་ཨོ་དེ་འདྲ་གི་དཔེ་ཤ་ཚ་མ་འདུག་དགོང་དག་མཚན་དཀྱིལ་མ་ལ་ཡ་གློག་ཚང་མ་ནག་པོ་ནག་ཆ་བཟོས་ཨ་ནི་ཁོ་ཚོ་མཚོ་སྒང་ལ་དེ་འདྲ་འཁྲབ་ཡོང་དུས་ཚང་མ་དཔེ་ཤ་ཚ་མ་འདུག་འོ་དེ་འདྲ་གི་ནི་ང་ཚོ་ལ་དེ་ཅི་རེད་འཁྲབ་སྟོན་འདྲ་ཅི་རེད་ཤག་དེ་ང་ཚོའི་འཁྲབ་སྟོན་ཐ་མ་འདྲ་ཅི་རེད། འདི་ནས་ཅི་ནི་ག་ལེ་ག་ལེ་ང་ཚོ་ཚང་མ་ཕ་འོ་སོ་སོ་རང་ཡུལ་ལོག་འགྲོ་ཡ་གི་ཡིན་པའི་ཁུལ་འདྲ་ཅི་རེད། ཚང་མ་བཀྲ་ཤིས་བདེ་ལེགས།